མར་གོང་ས་མཆོག་གིས་ད་ལྟ་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་རྒྱས་པ་སྐྱོང་བཞིན་པ་ལས། ཁོང་གི་བཀའ་སློབ་དང་གསུང་ཆོས་རྣམས་དྲ་ལམ་ཁག་ཏུ་ཐད་གཏོང་བྱེད་པའི་སྐབས་སུ། འཛམ་གླིང་ས་ཆ་གང་ས་གི་མི་མང་གིས་དྲ་ལམ་བརྒྱུད་དེ་ལྟ་ཉན་བྱས་ཤིང་། ལྷག་པར་དུ་ཡུལ་ལུང་གང་ས་གི་མི་རྣམས་ཀྱིས་ཐད་གཏོང་གི་སྐབས་སུ་རང་གི་དད་མོས་དང་དགའ་གུས། བརྩི་བཀུར་མཚོན་པ་གི་ཞལ་ཆེམས་སྟོང་ཕྲག་མང་པོ་འབྲི་བཞིན་པ་ལས། དེའི་ནང་ནས་ཁ་ཤས་ཤིག་ལ་ང་ཚོས་མཉམ་དུ་ལྟ། ཏཱ་ལའི་བླ་མ་ཞེས་པའི་ངོ་དེབ་སྟེང་དུ་གོང་ས་མཆོག་གིས་གོ་བ་གཙུག་ལག་སློབ་གྲྭ་ལ་བཀའ་སློབ་གནང་བ་ཐད་གཏོང་གི་སྐབས་སུ། ཡུ་རོབ་དང་ཨ་རི། ཁེ་ན་ཌ། སྦར་ཟིལ། ཨ་ཧྥེ་རི་ཀ། ཨོ་གླིང་སོགས་ས་ཆ་གང་ས་ནས་ལྟ་ཉན་བྱེད་མཁན་ཚོས་སོ་སོའི་འཚམས་འདྲི་འབྲི་བཞིན་པ་ལས། དེའི་ནང་ནས་ཨ་ལི་སན་ནིའུ་ཊོན་ཡིས། ངོ་མཚར་བའི་སྐྱེས་ཆེན་ཞིག་ང་ཚོའི་འཁྲིས་སུ་འཚོ་ཞིང་གཞེས་ཏེ། ང་ཚོར་ཉིན་རེའི་འཚོ་བར་འབྲེལ་བའི་བཀའ་སློབ་གནང་བ་ནི་ཅི་འདྲའི་སྐལ་བ་བཟང་བོ་ཞིག་རེད་ཅེས་དང་། ཡང་ཁོར་ཌི་ཁོ་སི་ཁི་ཡིས། སྐུ་ཉིད་ཀྱིས་འཛམ་གླིང་འདི་དང་འདིའི་སྟེང་གི་མིའི་རིགས་ཀྱི་ཆེད་དུ་གནང་བའི་བྱམས་བརྩེ་ལ་བཀའ་དྲིན་ཆེ་ཞེས་བྲིས་འདུག་ཡང་ཨན་ཝི་ཐ་ཕྲོ་ཐི་ཡིས། སྐུ་ཉིད་ཀྱིས་བརྩམས་པའི་བཙན་བྱོལ་གྱི་རང་དབང་དེ་བཀླགས་ཚར་ཙམ་ཡིན་ལ། སྐུ་ཚེའི་ཕྱིར་ལམ་ནི་བསླབ་བྱ་སྟོང་གིས་ཕྱུག་པ་ཞིག་རེད། ཁྱེད་ལྟ་བུའི་རླབས་ཆེན་གྱི་སྐྱེས་བུ་ཞིག་གོ་ལ་འདིར་ཕེབས་ཏེ་མིའི་རིགས་ཡོངས་ལ་བྱིན་གྱིས་བརླབས། བཀའ་དྲིན་ཆེ་ཞེས་སོགས་བྲིས་འདུག་གཞན་ཡང་རོ་བན་ཐོ་མ་སི་ཟེར་བ་ཞིག་གིས། ལོ་ན་16ལ་སོན་པའི་སྐབས་དེར་སྐུ་ཉིད་དང་མཇལ་བ་ནས། ང་ཁྱེད་ཀྱི་རྗེས་འཇུག་པར་གྱུར་བ་ནི་རང་ཉིད་ཀྱི་བསོད་ནམས་ཆེན་པོར་བསམ་བཞིན་ཡོད་ལ། སྐུ་ཉིད་ང་ཚོ་དང་ལྷན་དུ་བཞུགས་ཡོད་པར་བཀའ་དྲིན་ཆེ་ཞེས་ལ་སོགས་པ་བྲིས་འདུག་གཞན་ཡང་ཐེངས་འདིར་གོང་ས་མཆོག་དངོས་སུ་དགེ་ལུགས་རྒྱུགས་སྤྲོད་པ་གི་སློབ་གཉེར་བ་ཁག་ཅིག་གི་རྟགས་གསལ་བཏང་བ་དང་། དགེ་བཤེས་ལྷ་རམས་པ་ཁག་ཅིག་གིས་དམ་བཅའ་བཞག་པ་བཅས་ལ་གཟིགས་ཞིབ་གནང་ཡོད་པ་བཅས་དྲ་ལམ་དུ་ཐད་གཏོང་བྱས་ཡོད།